ཚིག་འདི་དེ་བརྗོད་ཆོག་ཟེར་ར། ང་ཚོ་འདི་དགོན་པ་འདི་མིང་ནམ་རྒྱུན་ཡོངས་གྲགས་ལ་ཁ་གཅིག་གྲགས་ལ་ཉི་ཕུག་དགོན་པ་ཉི་ཕུག་དགོན་པ་ལབ་ཀྱི་རེད། དེ་ནི་སྐྱབས་མགོན་གོང་མ་ཁྲི་བཞུགས་རྡོ་རྗེ་འཆང་ཆེན་པོ་བཀའ་ཕེབས་ནས་ཁྱེད་ཚོ་དགོན་པ་ལ་མིང་མི་འདུག་ཨ་གསུངས་ནས་དེ་ནི་རྣམ་གྲོལ་ནོར་བུ་གླིང་བཏགས་རེད། ནོར་བུ་གླིང་བཏགས་ནས་བཟུང་ད་ལྟ་བར་དུ་ནོར་བུ་ནང་བཞིན་ང་ཚོ་ལ་ད་གྲྭ་བ་ཕུན་སུམ་ཚོགས་པ། ད་ནི་དགོན་པ་ཡིན་ན་གང་ཡིན་ན་སྔས་མ་ཡིན་ན་ལུང་པ་ཁ་ཤས་ཀྱིས་ལབ་མཁན་ཆོག་རེད། ཉི་ཕུག་དགོན་པ་ང་ཚོ་མཆོད་ཁང་ལས་ཆུང་གི་རེད་ཟེར། དེ་འདྲའི་དཔེ་རེད། འདི་ཕྱེད་ཀ་མ་མེད་རེད། དེ་འདྲའི་རེད། དཔེར་ན་སྔས་མ་གི་ལོ་རྒྱུས་རྒྱབ་ལྗོངས་ང་ཚོ་ཕྱིར་བལྟས་བལྟས་པ་ནི་མེད་པ་གྱུར་ནི་མ་རེད། དེ་བྲག་ཕུག་གི་གློག་རྙིང་ལོས་དེ་རྩིས་བརྒྱབ་ན་2000་ལྷག་རེད། ཚན་རིག་པས་རྩིས་ཡོད་ར། ད་ཡིན་ན་དགོན་པ་བཞེངས་ནས་ལོ་ག་ཚོད་འགྲོ་རེད་ན་ད་400་དང་500་མ་གཏོགས་ངས་ཐག་ཆོད་ནས་ཞུ་ཐུབ་མེད་ར། ང་ཚོ་དགོན་པ་རྙིང་པ་གོ་ཤེས་ཀ་རི་བོ་བཙུགས་མཁན་ར། རི་བོ་བཙུགས་མཁན་ལ་ད་ནི་ང་ཚོ་བློ་མཁན་ཆེན་གྱི་མཛད་པ་ཆེན་པོ་གསང་སྔགས་རྡོ་རྗེ་ཐེག་པའི་ནང་རྩ་རྒྱུད་བརྟག་གཉིས་གསུངས་རེད། དེ་གསུང་ཡུལ་གང་ལ་དེ་ནི་འོ་བརྒྱལ་བར་ཆད་ཟེར་ན་སོག་དམག་སླེབས་ནས་བཀའ་བརྒྱུད་ཀྱི་ས་ལ་དེ་ནི་ལུང་གི་ཚུལ་དུ་གནང་ནས་ཕེབས་ཀྱི། དེ་རིན་པོ་ཆེ་བློ་མཁན་ཆེན་ཁོང་ད་བློ་གི་ལྟར་ང་ཚོ་གི་བླ་མ་ཆེ་ཤོས་ཟེར་ན་ད་བོད་གངས་ཅན་ལྗོངས་ལ་བཀའ་དྲིན་ཆེན་པོ་རེད། ད་ས་སྐྱ་དང་ངོ་པའི་བླ་མ་ཁྲི་པ་མང་པོ་ཅིག་གི་འཛིན་སྐྱོང་གནང་། ཁོང་གི་མཛད་པ་ཡག་ཤོས་གང་འདུག་ཟེར་ན་བློ་ག་བ་ལ་ཆོས་འབྲེལ་གནང་བ་ཡིན་ན། བརྒྱ་སྟོང་པ་བྲིས་གི་བྲིས་བཅུག་གི་འདུག་བརྒྱ་སྟོང་པ་དེ་གསེར་ཡིག་དང་དངུལ་ཡིག་ད་ང་རང་གིས་ཚོད་ཚོད་བྱས་ན་ཁོ་རང་གི་ཡབ་མེས་དེ་ཚོ་གི་བཀའ་འགྱུར་བསྟན་འགྱུར་བཞེངས་ཡོད་རེད། ངས་འདི་འདྲས་ཅིག་བཞེངས་མ་ཐུབ་ཡིན་ན་འདིའི་ཚབ་ལ་དེ་ནི་བརྒྱ་སྟོང་པ་བཞེངས། ད་བློ་ལ་བརྒྱ་སྟོང་པ་དེ་དགོན་པ་ང་ཚོ་གཅིག་པུ་ལ་གཉིས་ཡོད། གསེར་ཡིག་དང་དངུལ་ཡིག་བྲིས་ཡོད་ར། གྲོང་པ་ང་ཚོ་མཚོ་ཤར་གཅིག་པུ་ལ་བདུན་བརྒྱད་བཞག་ཡོད་རེད། འདི་འདྲས་བྱས་ཏེ་བློ་ལ་བརྒྱ་སྟོང་པ་རྒྱ་ཆེན་པོ་རེད། ཕལ་ཆེར་བཀའ་འགྱུར་གྱི་ཚེ་རབས་བརྒྱ་ཕྲག་ཡོད་ཀྱི་རེད། དེ་ནི་བློ་མཁན་ཆེན་སྐུ་དེ་མི་ཚེ་མང་པོ་རེད། ཤར་རྒྱུད་གཅིག་པུ་ལ་40་50་ཡོད་ས་རེད། ང་ཚོ་ལ་ད་ལྟ་འདི་གཉིས་ཡོད། ད་ལྟ་འདི་མཉམ་མེད་ཞྭ་རྒྱུ་མ་ལེགས་རེད། དེ་རྩ་རང་ལ་བྱུང་ནས་དེ་ཞྭ་ཡར་བསྒྱུར་ནས་རྐྱང་རྐྱང་བཞུགས་ནས་དེ་ནི་ཉི་འོད་སློབ་དཔོན་སྐད་བཏང་ཤོག་ཟེར་བྱས་ར། དེ་འདྲས་བྱས་ནས་ཁོ་རང་སྐུ་ཁོ་རང་གིས་ད་གསུང་བྱོན་ན་བྱས་ར། ད་ང་རང་ཟེར་ན་ད་རྣམ་འགྱུར་སྟོན་ར། དེ་འདྲས་བྱས་ནས་ཡ་མཚན་པོ་རེད། དེ་ནས་བློ་མཁན་ཆེན་སྐུ་དེ་ད་བློ་ལ་དཔེ་ཤུགས་ཆེན་པོ་རེད། དེ་ང་རང་ཚོ་མི་མང་གིས་ནམ་རྒྱུན་ཡིན་ན་ཆུ་དོག་ཆུ་ལ་ལས་འཇམ་མི་འདྲ་སླེབས་པ་ན་སྐུ་ག་རེ་སྟོན་ན་འགྲིག་གི་ར། ཡང་བློ་མཁན་ཆེན་སྟོན་ཡ་འདྲ་ཅིག་དེ་འདི་ལུང་པ་དེ་ལ་དམིགས་བསལ་ག་རེ་ཡོད་ཟེར་ན་བློ་མཁན་ཆེན་ལབ་ན་མི་གོ་མཁན། མཉམ་མེད་ལབ་ན་གོ་མཁན། ཁོ་ཚོ་ཚང་མ་མཉམ་མེད་ལབ་དེ་ད་རྩིས་ཆེན་པོ་རེད། ད་དོན་དག་ངོ་མ་མཉམ་མེད་ལབ་ན་ད་ང་ཚོ་མཉམ་པ་མེད་པ་རེད་ཟེར་བ། ཁོང་མཛད་པ་ཆེན་པོ་རེད། ད་ད་ཁོང་གི་བཞུགས་ས་གཙོ་བོ་ད་ལྟ་ང་ཚོ་དགོན་པ་བསམ་གྲུབ་རེད། གླིང་རེད། དེ་ནི་སྟང་རྒྱ་རེད། དེ་རེད། རྩ་རང་བཞི་རེད་བ། ངོ་མ་ཁོ་རང་རྩ་རང་དགོན་པའི་གྲྭ་བ་བླ་མ། དེ་ནི་ག་ལེ་ག་ལེ་ད་དབྱར་རྩྭ་དགུན་རྩྭ་བྱས་ནས་ཁོ་རང་གཉན་ཚ་ལ་མང་པོ་བཞུགས་ཀྱི་འདུག་དེ་ནི་འདི་གནད་འགག་ཆེ་ཞིག་རེད། ད་དེ་ལ་ཁོང་གིས་གཉན་མཚམས་བཞུགས་ནས་གྲུབ་རྟགས་འགྲོ་བྱས་ན་ང་ཚོ་ད་ལྟ་དགོན་པ་གསར་བ་བཞེངས་བཞེངས་བར་དུ་དེ་ང་ཚོ་ཞིང་ཁ་ཡོད་ན་མེད་ན་བ་རེད། ཞིང་ཁ་ང་ཚོ་དགོན་པ་ནང་ནས་ཞིང་ཁ་ཆུང་ཤོས་ཉིའུ་དགོན་པ་འདུག་ང་ཚོ་ཞིང་ཁ་ཡོད་ཤོས་ཡག་ཤོས་དེ་ལ་ད་དགོན་པ་ཡག་མ་རྒྱབ་ཐབས་མེད་ཆགས་རེད། ང་ཚོ་ཐིག་དོན་ཚན་ཤེས་མཁན་གོ་ད་ང་ཚོ་མཁན་པོ་བསམ་གཏན་རྒྱ་མཚོ་ནས་བཟུང་བཀྲ་ཤིས་དོན་གྲུབ་ནས་བཟུང་ཚང་མ་ཐིག་ངོ་ལོག་སྐྱིད་པོ་དོན་ཤེས་མཁན་རྐྱང་རྐྱང་རེད། དྲང་པོ་ཞུས་ན་ད་ཚོན་བླུགས་ས་མེད་རེད། ཕྱི་རོལ་སྟོན་པ་བཏང་ས་མེད་རེད། ང་ཚོ་དགོན་པ་འུ་ཐུག་ནས་བཞེངས་རེད་ར། དེ་བཞེངས་ང་དགོན་པ་ས་ཆ་ཡག་ཤོས་ལ་བཞེངས་ནས་ད་ལར་གི་མང་པོ་ཅིག་ད་ས་ཡག་ཤོས་ཏི་རི་མ་གོ་ལ་བཞེངས་སོང་བྱས་ན་ཕངས་ན་ཅིག་ར། ད་ཡིན་ན་དགོན་པ་བཞེངས་ནས་ད་རྩ་བའི་བླ་མའི་བྱིན་རླབས་ཀྱིས་ད་ལྟ་ད་ལ་འཛག་འགྲོ་འདྲ་ཅིག་རེད། ཡག་པོ་བྱུང་སོང་། དེ་ནས་ང་ཚོ་མ་གི་རྩ་ལ་ད་ནི་ང་ཚོ་དབྱར་ཁ་བྱ་མོ་བྱིའུ་ཆུང་ཆུང་ཅིག་ལིང་རེད། 30 40། ད་ནི་དེ་སླེབས་ན་ད་མི་ཚེ་སྐྱེལ་ཟིན་པ་རེད། མི་མང་ཡིན་ན་ཞིང་ལ་བླུག་གོ་ལ་དེ་ནས་ཟིན་པ་རེད། དེ་རིན་པོ་ཆེ་དེ་ལ་ཐུགས་དམ་བཅད་རྒྱ་ལ་བཞུགས་དུས་གཉན་ལྕོག་ལ་སྲིན་པོ་ཡོད་ས་ར། དེ་རིན་པོ་ཆེ་གིས་དམ་ལ་བཏགས་ཡ་ནི་བྱ་མོ་སྐད་རྒྱག་ཡ་མེད་ས། ད་མ་གི་ད་ལྟ་ཏི་རི་མ་ཡོད་ར། ད་དེ་ལུང་པ་མི་མང་ཚང་མ་རྒན་རྒོན་མེད་ཚང་མ་འདི་ད་ཡོངས་གྲགས་རེད། ད་ཐུན་མོང་གྲགས་ས་རེད། ཡི་གེ་ལ་ཡོད་མེད་སྐད་ཆ་ཡོད་མ་རེད། དེ་ཕྱི་རྒྱལ་མང་པོ་སླེབས་ནས་འདི་ལོ་རྒྱུས་མང་པོ་ལ་ལྟ་དེ་རེད། ཕྱི་རྒྱལ་དེ་ཚོ་གིས་བྱ་མོ་གི་འདི་སྐད་རྒྱག་གི་འདུག་ལབ་དེ་སང་ཡིན། བྱ་མོ་ད་ལྟ་བྱ་མོ་དེ་མ་རེད། ཅི་ཞིག་བི་ཇུ་ལབ་ཀྱི་རེད་ང་ཚོ་ར། འདི་ད་ལྟ་མེད་རེད། ད་ང་ཚོ་འདི་ལོ་500་ནང་ལ་ད་ཁོང་གིས་ད་ནུས་པ་ཟེར་ན་རེད། མཐུ་སྟོབས་ཟེར་ན་ར། དེ་འདྲས་བྱས་ད་གང་ལྟར་རེད། འདི་རུ་མཚམས་བསྙེན་སྒྲུབ་རྒྱག་ཡིན་པའི་དཔང་རྟགས་གཅིག་དེ་རེད། དེ་ནི་སྒྲུབ་ཕུག་དེ་ཁ་ཤས་གངས་རེད་ཟེར། ཁ་ཤས་དེ་རེད་ཟེར། ད་ང་ཚོ་ངོས་འཛིན་ཞུ་ས་དེ་རེད། ན་ནིང་མཁན་པོ་ལུང་རིགས་སེང་གེ་སྟོད་ལ་ཕེབས་ནས་ད་བློ་མཁན་ཆེན་ལོ་6་བཞུགས་འདུག་ད་ང་ལོ་6་ཚར་དུས་སྐར་མ་ཁ་ཤས་ནང་ལ་ཡིན་ཟེར་ན་དཔེ་གལ་ཆེན་པོ་ཅིག་གནང་སོང་། ཨ་ནི་ཁོ་རང་ཡར་ཕེབས་རྒྱུ་ཡིན་ན་ཡང་ང་ལ་ཁྱོད་བློ་ལ་འགྲོ་གི་ཡོད་ན་ཨ་ཕ་རིན་པོ་ཆེ་ཡིན་གཅིག་མིན་གཅིག་ཀུན་རིག་གི་གལ་ཆེན་པོ་རེད་ཟེར་ན། ང་ཚོ་བློ་དེ་ཀུན་རིག་དེ་དཔེ་གལ་ཆེན་པོ་རེད། ཆོ་འཕྲུལ་དུས་ཆེན་ཟེར་ཏེ་ཆོ་འཕྲུལ་དུས་ཆེན་ལ་ཆོ་འཕྲུལ་དུས་ཆེན་དགེ་ལུགས་བཙུགས་ལ་རེད་མ་གཏོགས་དེ་ང་རང་ཚོ་ཤུགས་ཆེ་དང་བློ་ལ་ཆོ་འཕྲུལ་དུས་ཆེན་བཙུགས་པ་མ་ཟད་སྦ་ཡག་ཟེར་ནས་སྦ་ཡག་གོ་དོན་དག་རིན་པོ་ཆེ་གཅིག་རེད་འདུག་ང་ཚོ་ཀུན་རིག་དེ་སྨོན་ལམ་མཉམ་དུ་ཡིན་གཅིག་མིན་གཅིག་ཀུན་རིག་ཅིག་བཏང་དགོས་ཀྱི་འདུག་དེ་འདྲའི་ཡིན་བློ་ད་ལྟ་ཀུན་རིག་འདོན་ཡིན་ན་བློ་དྲག་འདུག་ཟེར་ཀུན་རིག་ཧྲག་ཤ་རེ་འདོན་གྱི་འདུག་ད་ང་རང་ཚོ་བློ་གྲྭ་བ་དེ་ཚོ་གིས་ད་ང་ཞུས་ཤོག་ཟེར་གོང་བློ་གྲྭ་བ་དེ་ཚོ་ག་རེ་འདུག་ཟེར་ན་ང་རང་ཚོ་ངོར་ཆེན་གྱི་བཀའ་བབས་ཡིན་ཟེར་ནས་ཁོ་ཚོ་ཆོ་ག་དེ་ལས་སླ་བ་ཅིག་དང་ཆོ་ག་ལ་མཐོང་ཆེ་དེ་ཡག་པོ་བྲིས་འདུག་ང་རང་ཚོ་ཆོ་ག་ཡག་ག་ཞེ་དྲག་མི་འདུག་ང་ཚོ་སྔས་མ་བཤད་གྲྭ་ལ་བསྡད་དུས་ཁམས་ནས་སླེབས་ཀྱོག་དང་ཨ་མདོ་ནས་སླེབས་ཀྱོག་ཁྱེད་ཚོ་ཆོ་ག་ཡག་པོ་འདུག་ ཡ་ཡིན་ད་འདི་འདྲའི་ལས་ད་གཞན་པ་རྩིས་རྒྱག་ན་ང་ཚོ་ངོར་པ་ཅེ་ཡ། དེ་ན་ང་ཚོ་གློ་སྤུ་གུ་དེ་ད་ལྟ་བར་དུ་ད་ང་དོ་སྣང་བྱེད་ར། རྒྱ་གར་བལ་ཡུལ་ག་བ་ལ་ཡིན་ན་གློ་སྤུ་གུ་ཆོ་ག་ཕྱག་ལེན་བྱ་ཡ་ལ་དཀའ་ལས་མི་འདུག་ཨ། འདི་ད་ངོར་ཆེན་གྱི་བཀའ་བབས་ཡིན་ཙང་ང་ཚོ་འདི་ཞུ་དེ་ད་ངས་མང་པོ་ཞུས་སོང་། གང་ལ་དགོན་པ་དེ་སྙིང་ལོས་དེ་བཏང་ལགས་སོ།